དེ། སྐར་མ་བསོད་ནམས། ཨོ་ཧི་རོ་རེད་ད་ཁོ་ཧི་རོ། ཨ་ལས་ང་ངོ་ཤེས་མ་ཟེར། དེ་སུ་ཅ། སུ་ཅ་ལ་ལེ་ཡེ། ཕ་མ་དེ་ཚོ་ཝེཊ་བྱེད་དེ་ཤ་ཡ། ངས་སུ་ཇ་སྟོན་གི་སྟོན་གི་བྱེད་གོ། སུ་ཇ་ཨེག་སུ་ཇ་དེ་འདྲ་ཡོད་ཡིན་ན་ར། ག་འདྲའི་ཆ་དུ་བལྟས་བྱེད་ར། ཝེ། ཨ་འདྲ་རེད། ད་ང་ཚོ་འགྲོ་གི་ཡོད་དེ། ད་བུ་ཐུག་ག་འགྲོ་ད་ཡ། ཨང་རྩིས་ག་ཅི་རེད་ཤག་ཡ། ཨང་རྩིས་ག་ཅི་རེད་ཤག་ནང་ལ་གཅིག་བཞག་བཞག་ན་ག་ཅི། དེ་ད་ཕ་མ་དེ་ཚོ། སྤུ་གུ་གུང་སེང་ལེན་ག་སླེབས་རེད། སུ་ཇ། སུ་ཇ་གི་ཡུལ་ལྗོངས་ཅིག་གཟིགས་དང་། Oh my God! ད་ངས་འཇིགས་བྲལ་ལེན་མ། Where is my འཇིགས་བྲལ། བསྟན་འཛིན་འཇིགས་བྲལ། ཨེ། ཀ་མ་ཀ་མ་ཀུ་ལི་ཆ་དེ་གེ། ཨོ། ཅི་ལ་ཡིག་ཚད་ག་འདྲ་ཕྱིན་སོང་། ཡིག་ཚད་ཡག་པོ་རེད། ཨ་ནི་ག་ཚོད་ཞིག་བརྒྱ་ཆ། བརྒྱ་ཆ་ཨང་རྩིས་བརྒྱ་ཆ་ར། ག་ཚོད། 60ནས་རེད་འདུག་ཨ་ནི་ར་60ནས་ར། 58། ཝའོ། ཨ་ནི། ཨང་ཀི་དང་པོ་རེད་ཤག་ཝའོ། རྩིས་ནི་ད་ལྟ་བལྟས་མི་འདུག་ཡིན་ནའི་58རེད་ལབ་སོང་། ད་རྒན་ལགས་ལ་ཐུག་འཕྲད་འགྲོ་ཡ་རེད། རྒན་ལགས་ཀྱིས་ད་ག་རེ་ཞིག་ལབ་ཀྱི་ཡོད་ན་ང་ཅིག་ཉན་ཡ་ཡིན། དེ་ང་། དེ་ད་གང་ཚོད་འགྲོ་ར། ད་ང་ཚོ་འགྲོ་ཤག་ཅི་འདྲ་ང་ཚོ་གུང་སེང་ད་སེ་ཀེན་ཌ་སེ་ཊར་ཌེ་འགོ་ཚུགས་ར། འདི་ཤ། གཟའ་ཟླ་བ་ཆོས་ལ་ར། གཟའ་ཟླ་བ་ལ་ག་ལ། གཟའ་ཟླ་བ་ལ་འདི་ཚང་མ་ར། སའིན། བོད་ཁ་པར་ཀྲུ་གུ་རིག་ཁ་ཉ་མ། སའིན་གན་ཁི་ཤི་ལ། སའིན་གན་ཁི་ཤི་ལ་སེ། སུ་ཙམ་ས། ར། ཌའི་རི་ཡོད་ར་ཌའི་རི། ཌའི་རི་ནང་ལ་ར། ང་ཚོ་ཞིག་ཐུགས་བསྐྱེད་དམ་བཅའ་བཞི་དེ་དང་ཤོག་གྲངས་447། ཝའོ། ཨ་ནི་ར་འོ་འདི་ར་ཚང་མ་ཨག་ཏོ་བྱུང་། ཝའོ། དཔེ་ཡག་པོ་དཔེ་ཡག་པོ། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི། དང་པོ་འགྲོ་བ་མིའི་བཟང་སྤྱོད་གོ་དེབ། གཉིས་པ་ཆོས་ལུགས་མཐུན་སྒྲིལ། ནི་གསུམ་པ་ར་བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ། བཞི་པ་གནའ་བོའི་རྒྱ་གར་གྱི་རིག་གཞུང་སླར་གསོ། ཨ་ནི། ནི་ཡང་མ། ད་སྤུ་གུ་གུང་སེང་ལེན་ཡ། ལོག་དེ་ཡ། ད་ཇོ་ལོ། ཁོག་པ་ཆེན་པོ་ཅིག་ཡ་ཇོ་ལོ་འོན་ཏེ་ད། དེ་པས། ཅ་ལག་མང་པོ་ཤོང་ཉེན་ཞིག་འོན་ཏེ། ད་འགྲོ་དེ་ཡ་གུང་སེང་དེ་བཏང་། སྤུ་གུ་དེ་ཚོ། ཨ་ནི་ཡིག་ཚད་ཀྱི་གྲུབ་འབྲས་སྤེལ་ལ་ས་དེ་རིང་། ཨ་ནི། ང་རང་བུ་ད་ལྟ་སུ་ཇ་ལ་ཡོད་ར། གྲུབ་འབྲས་ཡག་པོ་ཐོན་ཤག་ རྒན་ལགས་ཚང་མ་ལོ་ལ་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། རྒན་ལགས་རྣམ་པ་དཀའ་ལས་ཧང་སང་རྒྱག་ཤག་ཨ་ནི་སྔོན་མ་ཁོ་བིར་སློབ་གྲྭ་ར་བིར་སྐབས་སུ་བིར་སློབ་གྲྭ་ལ་རྒན་ལགས་དེ་ཚོས་དཔེ་དཀའ་ལས་རྒྱག་ནས་བྱས་སྔོན་འགྲོ་ནས་བྱས་ནས་ཡ་ཨ་ནི་བྱས་ནས་དཀའ་ལས་རྒྱག་ར། ཨ་ནི་དེ་ད་ལྟ་ཨ་ནི་ཁོ་གི་ད་ལྟ་ཡག་པོ་འདུག་ཨ་ནི་མུ་མཐུད་ནས་ཡང་ཁོ་སློབ་སྦྱོང་ལ་བར་ཆད་མ་བྱུང་གི་ཡང་ང་རང་སྨོན་ལམ་རྒྱག་གི་ཡོད་ར། ལགས་སོ། ཨ་ཡ། ཤོཊ་ཀཊ་ལང་ཀ། ཏིང་ཏི་རིང་ཏི་རིང་། ད་དེ་རིང་མ་ད་སི་ལིབ་ཤོར་ཉེན་ཁ་ཡོད་རོ། དེ་ཚོ་ཆར་དུས་ལ། ལང་ཀ་ཚང་མ་ལྗང་གུ་ལྗང་གུ་ཆགས་ཏེ་ཤི། ཨ་ཡ། ཨ་ནི། དཀའ་ལས་ཁག་སོང་། དེ་རིང་པཱ་ལགས་སླེབས་མ་རེད་བ། གོམ་པ་བན་འདྲེན་པ་ང་གཉིས། ཨ་ནི། རྔུལ་ནག་ར་རྒྱག་ས། ཤར་གི་ལང་ཀ། ག་ལ། ཨ་ལེ། རྩྭ་དང་རྩྭ། རྩྭ་ཡི་རིང་པོ་རིང་པོ་སྐྱེས་ཤག་ཁི། ཁི་ཁི། ཅིག་ཅར་ཨའི་སི་ཀྲིམ་ཟ་གི་འདུག་ཞིམ་པོ་ཞིམ་པོ། ཡ་ང་ཚང་མ་འདི་བྱ་ཡ། ང་ཚང་མ་cheers བྱ། Cheers. ཨེ་མ། ཆོས་འཛོམས་ཡ་ཀྱ་cheers བྱ། Cheers. འོ་དེ་དེ་ད་དེ་དེ། འོ་ཡ་ད་འགྲིག་གོ་འོ་ཡ་འོ་ཡ་ཐུག་གི་མ་རེད་འཇིག་ཐུག་མ་རེད་འོ་ཡ། नहीं, नहीं। नहीं, नहीं। ཁོ་ཚོ་མ་གཅིག་ཙོང་ཁ་ལོས་གོ། ཙོང་ཁ་ལི་རི་མོ་ཡ་དེ་བ་ལ་ཙ་ཀ་ཙི་གི་དེ་འདྲ། ཐམས་ཅད་སོ་སོར་ཡང་། སྒྲ་དང་ཆོས་རྣམས་དུས་གསུམ་ཇི་སྙེད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་གྱུར་ཀྱང་རབ་ཏུ་འཇུག་གསུང་གི་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱི། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག་མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་། གང་ཡང་བསྐལ་པ་དུས་གསུམ་ཚེ་དེ་དག་སྐད་ཅིག་ཆ་ཤས་ཀྱིས་ནི་བཞུགས་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས་འཇུག་གང་ཡང་དུས་གསུམ་དག་གི་ཞིང་བཀོད་པ། དེ་དག་རྡུལ་གཅིག་སྟེང་དུ་མངོན་པར་སྒྲུབ། དེ་ལྟར་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་འཇུག་གང་ཡང་མ་ལུས་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་འཚང་རྒྱ་འཁོར་ལོ་བསྐོར།